རན་སིའི་འགྲེམས་སྟོན་ཁང་ཀེ་བོང་ལེན་ནང་བོད་ཅེས་པའི་ཐ་སྙད་བསྐྱར་གསོ་བྱ་རྒྱུ་ཡི་ཁས་ལེན་བྱས་ཡོད་ཀྱང་། ཧྥ་རན་སི་འགྲེམས་སྟོན་ཁང་སྒེར་མེད་ནས་ད་བར་ཡ་ལན་ཁ་གསལ་གང་ཡང་མེད་པར་བརྟེན། ཧྥ་རན་སི་བོད་རིགས་ཚོགས་པས་སྣེ་ཁྲིད་དེ་ས་གནས་ཚོགས་པ་ཁག་དྲུག་ཐུན་མོང་གི་གོ་སྒྲིག་འོག་གཞི་རྒྱ་ཆེ་བའི་ཞུ་གཏུག་ལས་འགུལ་ཐེངས་གཉིས་པ་དེ་ཕྱི་ཟླ་9་པའི་ཚེས་29་ཉིན་སྤེལ་སོང་། དེ་ལ་ཡང་འཛོམས་བྱས་སྐད་འབོད་རྒྱག་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོའི་བོད་ཀྱི་མིང་འདི་འགྱུར་བ་བཏང་ཡག་ལ་ཡང་ཐོབ་ཐང་མི་སུ་གཅིག་ལ་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་སུ་མོ་སུ་ཡིན་ནའི་ལས་གང་བྱུང་མང་བྱུང་ཕར་ཚུར་ཡར་སྣོན་པ་རྒྱབ་བྱེད་ཡག་གི་ཐོབ་ཐང་དེ་སུ་གཅིག་ལ་ཡོད་མ་རེད་ཟེར་ནས། ང་ཚོ་འདི་ལ་ཡང་ང་རང་ཚོའི་ངོ་བོ་སྲུང་སྐྱོབ་བྱེད་ག་སླེབས་རེད། ང་ཚོ་འདི་ལ་ཡང་ང་རང་ཚོའི་གི་རིག་གཞུང་དང་བཅས་པ་ཅིག་མི་ག་ལོག་ར་ཅིག་སོ་སོ་གི་ཁེ་ཕན་ཆེད་དུ་བེད་སྤྱོད་ལོག་པ་བཏང་རྒྱུ་འདི་ལ་ཡང་མོས་མཐུན་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ཡང་ཕྱི་ཟླ་9་པའི་ཟླ་འགོ་ཙམ་ནས་ཧྥ་རན་སིའི་བོད་རིག་པའི་མཁས་པ་བ་ཁག་ཅིག་ནས་ལུ་མོང་དེ་ཚགས་ཤོག་བརྒྱུད་ཧྥ་རན་སིའི་འགྲེམས་སྟོན་ཁང་དེ་ཉིད་ནང་བོད་ཅེས་པའི་ཐ་སྙད་བསུབས་ཟིན་པར་སྐྱོན་བརྗོད་ཀྱི་རྩོམ་ཡིག་ཞིག་སྤེལ་ཏེ་ཡོངས་བསྒྲགས་གནང་ཡོད་པ་དང་། བོད་མི་ཚོས་ཤེས་རྟོགས་བྱུང་མ་ཐག་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་མིའི་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་བ་བཅས་ནས་ཞུ་གཏུག་ལས་འགུལ་གཅིག་རྗེས་གཉིས་མཐུད་ངང་སྤེལ་བ་མ་ཟད། ཧྥ་རན་སིའི་གསར་འགྱུར་བརྒྱུད་ལམ་ཆེ་ཁག་ནང་གླེང་སློང་ཤུགས་ཆེན་བྱས་འབྲས་སུ། ཕྱི་ཟླ་9་པའི་ཚེས་25་ཉིན་ཧྥ་རན་སིའི་འགྲེམས་སྟོན་ཁང་ཀེ་བོང་ལེན་གྱི་རྒྱལ་སྤྱིའི་གནད་དོན་སློབ་སྟོན་པ་དང་བོད་མིའི་སྐུ་ཚབ་བར་ཐུག་འཕྲད་ཀྱིས། འགྲེམས་སྟོན་ཁང་དེ་ཉིད་ནས་བོད་ཅེས་པའི་ཐ་སྙད་བསྒྱུར་བཅོས་བྱས་པར་དགོངས་སེལ་དང་སྦྲགས་ནོར་འཁྲུལ་ངོས་ལེན་བྱས་ཡོད་པ་མ་ཟད། བདུན་ཕྲག་གསུམ་གྱི་ནང་ཚུད་དུ་བོད་དང་འབྲེལ་བའི་ཅ་དངོས་ཀྱི་དཀར་ཆག་དང་ནང་སྲིད་དབྱེ་བ་ཡོད་ཚད་ལ་བོད་ཅེས་པའི་ཐ་སྙད་རང་སོར་འཇོག་རྒྱུའི་ཁས་ལེན་བྱས་ཡོད་ཀྱང་། འགྲེམས་སྟོན་ཁང་སྒེར་མེད་ནས་ད་བར་ཡ་ལན་ཁ་གསལ་གང་ཡང་མ་བྱུང་བར་བརྟེན། བོད་ཅེས་པའི་ཐ་སྙད་བསྐྱར་གསོ་མ་བྱུང་གི་བར་དུ་ལས་འགུལ་མུ་མཐུད་དེ་སྤེལ་རྒྱུ་ཡིན་འདུག། ཕ་རན་སི་ནང་ལ་འགྲེམས་སྟོན་ཁང་གཉིས་ཀྱི་མིང་འདོན་བྱས་པ་ནང་བཞིན། རིག་གཞུང་བསྟི་གནས་ཁག་ལ་རྒྱལ་ཁབ་གཞན་གྱི་ཤུགས་རྐྱེན་འོག་ལ། ཨ་ནི་ད་ལྟ་གི་བསླབ་བྱ་གླེང་གཞི་བོད་དང་འབྲེལ་བ་ཡོད་པའི་བོད་ཀྱི་མིང་ནག་བསུབ་བྱས་བྱས། གནད་དོན་འདི་རིགས་དེ་ག་འདྲ་བྱུང་རེད། དེ་ནང་བློན་ཆེན་ལྷན་ཁང་ནང་འགྲེལ་བཤད་ཡོང་པ་ཅིག་ལབ་བྱ། ཨ་ནི་མ་འོངས་པ་ཡིན་ན། མིའུ་ཟི་སྒེར་མེད་ངོས་ནས་གནས་སྟངས་དེ་སྔ་མ་ནང་བཞིན་བསྐྱར་གསོ་ཡོང་ཡ་ཐོག་ལ། གསལ་བཤད་ཡོང་ཡ་ད་ལ་དེ་བློན་ཆེན་ལས་ཁུངས་ངོས་ནས་དེ་ལ་གསལ་བཤད་བྱེད་དགོས་ཀྱི་ཡོད། དེ་འདྲ་ཞིག་ལབ་བྱ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ལས་འགུལ་སྤེལ་ཡུལ་ནས་གནས་ཚུལ་མཁོ་གཏོང་ཞུས།